ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ད་ད་རིང་གི་ཉིན་མོ་འདི་ཨ་ནི་རྒྱ་གར་གྱི་Independence Day 15 August རེད་བ། ཨ་ནི་ད་རིང་ང་དང་སྐྱེ་དམན་ང་གཉིས་ང་ཚོ་གོ་པལ་པུར་གྱི་འདི་སྒང་འདི་ལ་རྡོར་རྫོང་དགོན་པ་ལབ་ཡ་ཅིག་ཡོད་རེད། ཨ་ནི་འོ་འདི་ལ་འགྲོ་ཡ་ཡིན། ཨ་ནི་འོ་འདི་ལ་གྲྭ་ཕྲུག་25་30ཅིག་ཡོད་རེད་ར། ཨ་ནི་འོ་འདི་ལ་འོ་མ་དང་ཅི་ནི་དང་འདི་འདྲ་ཁྱེར་ནས་ཡར་སྐྱེལ་ག་འགྲོ་ཡ་ཡིན་ར། ལགས་སོ། ཨ་ནི་ངས་སྟོན་སྟོན་བྱེད་འོ་དེ་གོ་པལ་པུར་གྱི་ཁོར་ཡུག་ད་འདི་ཚོ་ཁྱིམ་ཚང་ལན་རེད། ཁྱིམ་ཚང་ལན་རེད། ཨོ་ད་དེ་ནས་མར་འགྲོ་དུས་དེ། ད་ད་ལྟ་དེ་ཚོང་ཁང་ཅིག་སླེབས་ཡིན་པ། ཚོང་ཁང་ལ་འོ་མ་བྱས། ཇ་པ་ཏི་བྱས། ཨ་ནི་འོ་འདི་ཚོ་ཉོས། ད་འགྲོ་དུས་ཡོད་དེ་ནས་པ། ལགས་སོ། ཨ་ནི་ངས་སྟོན་སྟོན་བྱེད་འོ། ཨོ་ད་འགྲོ་དུས། ད་འགྲོ་དུས་དེ་ནས་པ། ད་དེ་ནས་པ་འགྲོ་དུས་རོ། ད་དེ་ནས་པ་ད་པ་རྡོར་རྫོང་དགོན་པ་ལ་ང་བྱོས་ར། ངས་སྟོན་འོ་ར། ད་ང་ཚོ་གོ་པལ་པུར་ནས་དེ་ཐག་ཉེ་བོ་ཡོད་རེད། ཀི་ལོ་མི་ཊར་3་ཡོད་ན་3་འགྲོ་ཡོད་ཀྱི་རེད་རོ། ད་དེ་ནས་མར་འགྲོ་དུས་ཡོད་ད། ཨ་ནི་ངས་སྟོན་འོ་ར། ཨ་ནི་ད་རིང་རྡོར་རྫོང་དགོན་པ་འགྲོ་དགོས་རྒྱུ་མཚན་ག་རེ་ཡིན་ལབ་ན། ཨ་ནི་ད་རིང་15་August གུང་སེང་རེད་བ། ཨ་ནི་སྐྱེ་དམན་པའི་སློབ་གྲྭ་ཡོད་མ་རེད། གུང་སེང་རེད། ཨ་ནི་འོ་འདི་གི་ཨ་ནི་ཞེ་པོ་ཞེ་པོ་ཐག་རིང་པོ་དེ་འདྲ་འགྲོ་ཡ་མི་འདུག་ར། གནམ་གཤིས་སྡུག་དྲགས་ནས་ཡོད་ར། ཨ་ནི་རྡོར་རྫོང་དགོན་པ་ལ་གཅིག་འགྲོ། ཨ་ནི་སྐུ་ཞབས་དང་དེ་ཚོ་ལ་ཨ་ནི་ངང་ལྕགས་ཅིག་སྐྱེལ་ག་འགྲོ་འོ་བསམ་སོང་། ཨ་ཚོ་ངས་ད་ལྟ་རྡ་རམ་ས་ལ་ལམ་ཁ་ཆགས་འོ་ར། འོ་འདི་འདྲས་འགྲོ་གི་རེད། ད་འདི་མ་ཅོག་ཅིག་ལི་རེད་རོ། ཅོག་འདི། ཅོག་འདི་འདི་རེད་དེ། ཅོག་འདི་རེད། དེ་ནས་མར་འགྲོ་ན་མི་འདས་རྡ་རམ་ས་ལ། ད་དེ་ནས་ཕར་འགྲོ་ཡ་རེད་ང་ཚོ། འོ་དེ་ནས་ཕར་འགྲོ་ཡ་རེད། ད་དེ་ནས་མར་འགྲོ་རོ། ཨ་ནི་ངས་སྟོན་འོ་རོ། ལམ་ཁ་དཔེ་ཆུང་ཆུང་ཡོད་རེད། ད་ལམ་ཁ་ཆུང་ཆུང་ཡོང་དགོན་པ་ལ་དེ། ང་དང་སྐྱེ་དམན་ང་གཉིས་འགྲོ་བསྡད་དོ། སྐྱེ་དམན་ང་གཉིས་འགྲོ་དུས་སྦག་སྦག་བཏང་ནས། ཨ་ནི། བརྙན་ཐུང་སྤྲོ་བོ་བྱུང་ན་ཚང་མ་ལོ་ལ་ཨ་ནི་སྐུ་མཁྱེན་རྒྱབ་སྐྱོར་གང་མང་མང་ཞིག་གནང་རོགས་བྱེད་རོགས། ཨ་ནི་འོ་དེ་འདྲའི་འདྲ་བོ་ཅིག་ཡིན། ད་སྐྱེ་དམན་ང་གཉིས་འགྲོ་དུས། དེ་ད་འོ་དང་པོ་ལིག་རེད། ད་དེ་ནས་ཡང་བོད་པ་གཅིག་ཡོད་མ་རེད། ད་བོད་པ་མི་ཚང་གཅིག་ཡོད་མ་རེད། དེ་ནས་ཡང་ཡོད། དགོན་པ་མ་གཞི་གཞན་པ་བོད་པ་མི་ཚང་གཅིག་ཡོད་མ་རེད། ད་ང་རང་ཚོ་ནང་པ་གི་དགོན་པ་ཡོད་རེད་བ། གཞན་པ། དེ་གའི་ང་རང་ཚོ་བོད་པ་མི་གཞིས་ཆགས་རྒྱུ་དེ་འདྲའི་འདི་ར་ཁང་པ་བརྒྱབ་བསྡད་རྒྱུ་དེ་འདྲ་གཅིག་ཡོད་མ་རེད། རྡ་རམ་ས་ལ་དང་སྡེ་བ་འགྲོ་བ་ཅིག་ན་ད་བོད་པ་མང་པོ་བསྡད་འདུག་ད་དེ་ནས་ཡར་འགྲོ་ཡ་རེད། མར་འགྲོ་ན་ཌེམ་སའིཌ་རེད། ཡར་འགྲོ་བ་ད། འོ་དེ་འདྲ་རེད། ད་དེ་ནས་ཡང་ཀི་ལོ་མི་ཊར་ཕྱེད་ཀ་ཕྱེད་ཀ་ཡོད་ན་ཕྱེད་ཀ་ཡོད་ཀྱི་རེད། ཕལ་ཆེར་ཕལ་ཆེར་གཅིག་མེན་འགྲོ་བརྗོད་ཀྱི་རེད། དེ་འདྲ་ཡོང་ར། ད་འོ་དེ་ནས་ཡང་སྒང་འོ་དེ་ནས་ཡང་འགྲོ། འདི་སྒང་འདི་ལ་ཡོད་རེད། འདི་ཁོ་ར་སྒང་ཨེ་རི་ཡ་རེད། ཡར་འགྲོ་དུས། ད་བི་སྒང་ཞིག་འདུག་འོ་འདི་ཕར་འགྲོ་སྒང་དེ་ཤིང་ཚ་ཞིག་མཐོང་སྟེ། ཤིང་ག་འདྲས་ཚ་ཤག་སྟེ། ཆར་དུས་ལ་འོ་འདི་ཞེ་ན་ཚ་བོ་ད་ལམ་ཁ་ལ་ཡོད། ཤིང་མང་པོ་ཚ་གི་རེད། ད་དེ་དགོན་པ་སླེབས་འགྲོ་འདུག་རོ། དགོན་པ་ལ་སླེབས་འགྲོ་འདུག་ད་དེ་ནས་ཡར་འགྲོ་དུས་ཡོད་ད། དགོན་པ་གི་ཁོར་ཡུག་དུ་འདུག་པ་ར། ཁོར་ཡུག་ལ་སླེབས་ཚར་སོང་རོ། སྒང་ཡར་པུ་ར་བརྒལ་ཚར་སོང་། ད་དགོན་པ་ནང་ལོགས་གེ་ཊི་ནང་ལོགས་ཨེན་ཊི་བྱེད་འགྲོ་ཡོད། ཨ་ནི་ཁྱེད་རང་ཚོ་སྟོན་འོང་ར། ད་དེ་འདི་ཊར་ནིང་ཞིག་འདུག་འོ་འདི་དགོན་པ་རེད། འདི་ཊར་ནིང་ཞིག་འདུག་འདི་ཊར་ནིང་ཞིག་འདུག་འོ་འདི་དགོན་པ་རེད། དགོན་པ་གི་གེ་ཊི་འགྲོ་ཅིག་ཆགས་ཀྱི་རེད། དེ་ད་དེ་རླུང་རྟ་དར་ཆ་མཐོང་གི་འདུག་ད་དེ་ནས་ཕར་འཛུལ་འགྲོ་ཡ། ཨོ་ད་དེ་ནས་ཡར་འཛུལ་འགྲོ་ཡ་རེད་དེ། ད་དེ་འོ་དེ་ནས་འགྲོ་ཡ་རེད་དེ། སྒང་ནང་ལོགས་ལ་པུ་ར་ལམ་ཁ་པུ་ར། ཨོ་ཨ་ལི་ཀ་ད་བཏིང་འདུག་ད་དགོན་པ་ལམ་ཁ་ལ་ཡོད་མ་རེད་དེ་སྙིང་རྗེ། དགོན་པ་ལམ་ཁ་ལ་ཡོད་མ་རེད། བཏིང་ཡོད་མ་རེད། གཞན་པ་རྒྱ་གར་ག་ཅིག་དགོན་པ་འགྲོ་ཡིན་ན་ཨ་ནི་ཨ་ལི་ཀ་ད་བཏིང་གི་རེད་བ། ད་ང་རང་ཚོ་ནང་པའི་དགོན་པ་རེད་བ། འོ་འདི་གི་ད་དེ་ཡོད་མ་རེད་དེ། ལམ་ཁ་པུ་ར་དེ་འདྲ་རེད་དེ། འབྲི་སྟངས་ཤོར་ཚར། དཀོན་མཆོག་གསུམ། ཞེ་ན་ཚ་བོ་འདུག་ད། བག་པོ་ལྟ་དགོས་མ་རེད། ག་ལེ་ག་ལེ་འགྲོ། ད་འོ་དེ་འདྲའི་འགྲོ་ཅི་རེད་དེ། ཆར་དུས་སྐབས་དུ་ཡོད་འདི་ལམ་ཁ་པུ་ར་འདམ་བག་ཆགས་ཀྱི་འདུག་ད་རྒྱ་གར་གཞུང་གིས་ཨ་ལི་ཀ་ད་དེ་ག་ཅིན་བཏིང་གི་མེད་ཨང་། ང་རང་རེད། ད་ང་རང་ཚོ་ལ་འདི་ཡོད་མ་ར། མི་སེར་ཡོད་མ་ར། འོ་འདི་རེད། སྐྱབས་བཅོལ་བ་རེད་བ། སྐྱབས་བཅོལ་བ་མེད་ན་ཨ་ནི་རོ་ཌི་བཏིང་ཚར་ཡོད་ཀྱི་རེད། གང་བོ་ལ་བཏིང་འདུག་ང་རང་ཚོ་དགོན་པ་ལ་རོ་ཌི་ལ་བཏིང་མི་འདུག་དེ། འོ་དེ་འདྲས་རེད། ད་དགོན་པ་དེ་མར་འགྲོ་དུས་འདུག་དེ། ངོ་འདུག་ ནི་ཞོགས་དེ་ལ་རླུང་རྟ་བཏང་མཁན་དེ་འདྲ་སླེབས་ཀྱི་རེད། དེ་མཆོད་རྟེན་དགོན་པ་གི་མཆོད་རྟེན་རེད། ཨ་ནི་ད་དེ་ནས་ཡར་འགྲོ་གི་རེད། ཨ་ནི་དགོན་པ་གི་ད་ང་རང་ཚོ་དགོན་པ་མཇལ་ས་ད་པུ་ར་དེ་ནས་ཡར་ཡོད་རེད། དེ་ད་དགོན་པ་དེ་མཇལ་རོགས་བྱེད་རོགས། དེ་དགོན་པ་ཡིན་དེ་རེད། ད་ངས་ད་ལྟ་ནང་ལོགས་ལ་ཁྲིད་རོགས། དགོན་པ་ནང་ལོགས་ལ། དགོན་པ་ནང་ལོགས་ལ་མཇལ་ཆོག་ལགས་སོ། ད་ད་ལྟ་དེ་ནས་མར་འགྲོ་བསྡད་དོ། དེ་དགོན་པ་ཡག་པོ་མཇལ་རག་གི་ཡོད་ཀྱི་རེད། ཁྱེད་ཚོ་ད་ངས་ད་ལྟ་ནང་ལོགས་ནས་སྟོན་དགོས་རོགས་ཨེ་རི་ཡ། ད་ང་ཚོ་དང་པོ་ཐབ་ཚང་ལ་འགྲོ། གཉེར་པ་ལག་པ་ལ་དེ་འོ་མ་དང་བདུད་རྩི་སྤྲད་ཡིན། གཉེར་པ་ལག་པ་ལ་འོ་མ་དང་བདུད་རྩི་སྤྲད་རོགས། དེ་ཐབ་ཚང་འདི་འདིར་དེ། ཐབ་ཚང་འདི་རེད། ད་འོ་དེ་འདྲ་རེད། ད་ལྟ་གཉེར་པ་ཡོད་ན་མེད་ན་གང་ཤེས། ལགས་སོ། ཨ་ནི་ངས་སྟོན་སྟོན་བྱེད་གོ། ཨོག་ཆེ་དེ། ད་འདི་དགོན་པ་གི་པར་ཀིང་ཡོད་རོ། པར་ཀིང་རེད། ནམ་རྒྱུན་ད་དེ་ལ་མོ་ཊ་ཊུ་རིསི་མོ་ཊ་དང་དེ་ཚོ་ལེན་ངེས་ཡོད་རོ། ད་དེ་ལ་མོ་ཊ་ལངས་ཡ་རེད། སྦག་སྦག་དང་དེ་ཚོ་དེ་བ་ལ་ལངས་ཡ་རེད་རོ། དེ་བ་ལ་ལངས། སྦག་སྦག་དང་དེ་ཚོ་ཨ་ནི་དགོན་པ་གི་མོ་ཊ་སྒང་ལ་འདུག་ཨ་ནི་འདི་དགོན་པ་གི་དེ་འདི་རེད། ཀེ་ཧྥེ་ཡོད་རོ། ཀེ་ཧྥེ་རེད། དེ་དགོན་པ་ཞིག་མཐོང་གི་ཡོད་ཀྱི་རེད་ཁྱེད་རང་ཚོ་དེ། འདི་ཀེ་ཧྥེ་རེད་དགོན་པ་ཞིག་ད་འོ་འདི་འདྲ་ཞིག་རེད། ད་དང་པོ་ང་ཚོ་དགོན་པ་ནང་ལོགས་ལ་ཡར། གཉེར་པ་ལགས་ཧེ། ཧ། གང་། ये दूध है ना? और लामा लोगों के लिए चाय बनाने के लिए, ठीक है? दूध, हाँ, दूध, चाय पत्ती, चीनी सब है, हाँ? དགོན་པ་ཐབ་ཚང་། ཐབ་ཚང་འདི་རེད། दूध कम नहीं हो जाएगा? दूध हो जाएगा। कितना लामा है? कितना लामा है? सात, सात, पूरा मिला के सात है। कम नहीं हो जाएगा? དགོན་པ་མཇལ་ག་འདི་ནས་ཡར་འགྲོ་དེ། ད་ངས་སྟོན་དགོས་རེད་ཁྱེད་རང་ཚོ་ལ། ད་དེ་ནས་ཡར་འགྲོ་རེད། ད་དེ་ནས་ཡར་འགྲོ་དུས་དུ། དེ་དགོན་པ། རྡོར་རྫོང་དགོན་པ། ད་ཁྱེད་རང་ཚོ་མཇལ་རོགས་བྱེད་རོགས་དེ། དགོན་པ་དཔེ་རྩ་ཆེན་པོ་རེད་ད། དགོན་པ་ཡང་རྩ་ཆེན་པོ་རེད། མཆོད་རྟེན་དེ་དེ་མཆོད་རྟེན། ད་འོ་དེ་འདྲ་རེད། རྒྱ་གར་ཊུ་རིསི་ཊི་འོ་ལས་ཤིག་མང་པོ་ཡོད། ད་འོ་དེ་འདྲ་རེད། ད་དང་པོ་སྐོར་ར་གཅིག་འགྲོ། ཨ་ནི་དགོན་པ་ནང་ལ་ངས་མཇལ་ག་ཁྱེད་རང་ཚོ་ལ་སྟོན་དགོས་ར། ད་འདི་ཟངས་མདོག་དཔལ་རི་འདི་གར་ད་རྡོར་རྫོང་དགོན་པ། རྡོར་རྫོང་དགོན་པ་རེད། ཨ་ནི་མཆོད་རྟེན། བཅོམ་ལྡན་འདས་ཀྱི་མཆོད་རྟེན་རེད་ཤག་འདི་ལ་མཆོད་རྟེན་སྣ་ཁ་གསུམ་བཞི་ཅིག་ཡོད་རེད། མཆོད་རྟེན་ཡོད་ར། དེ་དགོན་པ་མཐོང་དེ་དགོན་པ་ཡག་པོ་མཇལ་ལོ། འོ་འདི་འདྲའི་འགྲོ་ཅི་རེད། དགོན་པ་ཡག་པོ་མཇལ་རོགས་གྱིས་ཁྱེད་རང་ཚོ། དེ་ད་འདི་བ་ལ་ངས་ཁྲིད་འོ་ར། དེ་ནི་མར་འགྲོ། ནི་བ་ལ་སྐོར་ར་ཞིག་རྒྱག་འོ་ར། མཆོད་རྟེན་མང་པོ་ཡོད་རེད་ད། མཆོད་རྟེན་མཇལ་ཁ་མང་པོ་ཡོད་རེད། ཁྱེད་རང་ཚོ་ཡག་པོ་བྱེད་རོགས་བྱེད་རོགས། དེ་མཆོད་རྟེན། མཆོད་རྟེན་དཔེ་རྩ་ཆེན་པོ་རེད། ཁྱེད་རང་ཚོ་སྨོན་ལམ་རྒྱག་རོགས་བྱེད་རོགས། མཆོད་རྟེན་འདི་ཕར་ཕྱོགས་ཤིག་འདུག་འདི་ཕར་ཕྱོགས་འདི་པུ་ར་ནི་གྲྭ་ཤག་རེད། བ་ལ་འཛིན་གྲྭ་བྱས་སྒང་ལ་གྲྭ་ཤག་རེད། དེ་མཆོད་རྟེན། མཆོད་རྟེན་དཔེ་རྩ་ཆེན་པོ་རེད་ད། ཡང་འདི་འདི་རེད་དེ། མཆོད་རྟེན་དཔེ་ཡག་པོ་རེད། རྩ་ཆེན་པོ་རེད། འོ་དེ་འདྲ་རེད་ད་དེ། མཇལ་ཁ་ཡག་པོ་ཞུ་རོགས་བྱེད་ཁྱེད་རང་ཚོ་ར། འདི་ག་རེ་ཀའོ་འདི། རྡོ་རིང་འདྲ་བོ་ཞིག་འདུག་འདི་སྒང་ལ། སེང་གེ། སྒང་ལ་སེང་གེ་གར་ཞིག་སེང་གེ། སེང་གེ་བཞི་འདུག་སྟེ། སེང་གེ་བཞི་འདུག་རོ་སྒང་ལ། རྡོ་རིང་འདྲ་བོ་རེད་ཤག་སྟེ། འདི་འདྲ་བོ་རེད་ཤག་ད་དེ་ནས་ཕར་འགྲོ་དུས། ད་དེ། དེ་གྲྭ་པ་གི་ཤག་རེད། སྒང་འདི་ཚོ་གྲྭ་པ་གི་ཤག་རེད། ཨ་ནི་བ་ལ་འཛིན་གྲྭ་ཚོགས་ས་རེད་གྲྭ་པ་ག་ཅིག་ཨ་ནི་མར་འགྲོ་དུས་དུ། ད་དེ་མཆོད་རྟེན་དེ་ཡག་པོ་ཅིག་མཇལ་རོགས་གྱིས། ཁྱེད་རང་ཚོ། ད་ ད་དེ་ནས་ཕར་འགྲོ་དུས། དེ་གྲྭ་པ་ག་ཅིག་ཤག་དང་འཛིན་གྲྭ་ཚུགས་ས་ཡོང་བ་འདི་འདྲས་རེད། དེ་མཆོད་རྟེན་ཡག་པོ་ཞིག་མཇལ་རོགས་བྱེད་རོགས། མཆོད་རྟེན་དཔེ་རྩ་ཆེན་པོ་རེད། དེ་གྲྭ་པ་ག་ཅིག་ཤག་དང་འཛིན་གྲྭ་ཚུགས་ས་རེད། བིའུ་དེ། བིའུ་དེ་ཚོ་ཡག་པོ་ཕྱིན་ཏེ་དགོན་པ་ག་ཅིག་ཡོད། དེ་མཐོང་ཡོད་ཀྱི་རེད་དེ། དེ། ཨ་ནི་དགོན་པ་དཔེ་རྩ་ཆེན་པོ་རེད། ཨ་ནི་དགོན་པ་ཕ་གི་མཇལ་འདུག་མཆོད་རྟེན། མཆོད་རྟེན་དེ་འདུག་མཆོད་རྟེན་དེ་འདུག་འདིར་མ་མཆོད་རྟེན་ཆུང་བ་དེ། མཆོད་རྟེན་ཆུང་བ་དེ། ག་ཚོད་རེད། བདུན་རེད་ཅིག་ཡོད་རེད། མཆོད་རྟེན་ཆུང་བ། ཨ་ནི་མ་ཎི་ལྷ་ཁང་། མ་ཎི་ལྷ་ཁང་ཚང་མ་ཡོད་རེད། ཨ་ནི་ངས་ཚང་མ་སྟོན་དགོས་ར། ལགས་སོ། སྔོན་མ་དེ་ལ་གོང་ས་མཆོག་གིས་ཨ་ནི་ཆིབས་བསྒྱུར་བསྐྱངས། ཆིབས་བསྒྱུར་བསྐྱངས་རེད་ཟེར་བ། ད་དེ་མར་འགྲོ་དུས་དོ། ཨ་ནི་གོང་ས་མཆོག་དགོན་པ་འདི་ལ་ཕེབས་དོ། དེ་ད་མཐོང་གི་ཡོད་ཀྱི་རེད་ཁྱེད་རང་ཚོ་དེ། མཆོད་རྟེན་རྩ་ཆེན་པོ་རེད་ད། མཆོད་རྟེན་ག་རེ། མཆོད་རྟེན་དཔེ་རྩ་ཆེན་པོ་རེད། ད་དེ་མར་འགྲོ་དུས་དོ་དེ། कहाँ से आए? नेपाल से? नेपाल से? अच्छा, लामा के लिए आया? སྙིང་རྗེ། ད་དེ་ཁོང་ཚོ་གྲྭ་པ་རེད་ཤག बेबी जान। བལ་ཡུལ་ནས་སླེབས་ཤག་བལ་ཡུལ་ནས། आपका नाम क्या है? བལ་ཡུལ་ནས་སླེབས་ཤག बी जान। ले, बेबी जान ད་बी जान। བལ་ཡུལ་ནས་སླེབས་ཤག་ད་དེ། ད་དེ་ནས་ཡར་འགྲོ་ར་མ་ཎི་ལྷ་ཁང་ཡོད་རེད་དེ། མ་ཎི་ལྷ་ཁང་དེ་འདུག་དེ། མ་ཎི་ལྷ་ཁང་དེ་ཡོད་རེད། མ་ཎི་ལྷ་ཁང་། མ་ཎི་ལྷ་ཁང་ལ་སྐོར་ར་ཅིག་རྒྱག་སྒོ་རྒྱག་ཤག་སྒོ་ཕྱེ་ན་འགྲིག་གི་ཡོད་ར། སྒོ་རྒྱག་འདུག་ད། དེ་མ་ཎི་ལྷ་ཁང་། དེ་ང་ཁྱེད་རང་ཚོ་ཡག་པོ་ཅིག་མཇལ་རོགས་གྱིས། ཨ་མ་གི་འཇུག་སྒོ་ལ། ཨོ་ད་དེ་འདི་འདྲའི་འགྲོ་ཅི་རེད། འདི་སྒོ་རྒྱབ་ལ་དེ་མཆོད་རྟེན་འདུག་ཨ་ནི་འདི་དེ་བཅོམ་ལྡན་འདས་ཀྱི་མཆོད་རྟེན། མཆོད་རྟེན་མང་པོ་འདུག་འདི་མཆོད་རྟེན་ཅིག་མཇལ་ག་འདུག་འདི་སྒང་ལ་ཡི་མཆོད་རྟེན་ཡོད་རེད། ཨ་ནི་ངས་ད་ལྟ་སྟོན་སྟོན་བྱེད་འོ་ར། རྒྱལ་བ་བྱམས་པ། རྒྱལ་བ་བྱམས་པ་སྐུ་དེ་ངས་སྟོན་གོ། ཁྱེད་རང་ཚོ་ཡག་པོ་བྱེད་རོགས་བྱེད། ད་དེ་ནས་ཡར་འགྲོ་ར། འདི་འདྲ་རེད། དེ་རྒྱལ་བ་བྱམས་པ། རྒྱལ་བ་བྱམས་པ་སྐུ་མཇལ་རོགས་གྱིས། རྒྱལ་བ་བྱམས་པ། ཨོ་འདི་འདྲ་འགྲོ་ཅི་རེད། ད་དེ་ནས་ཡར་འགྲོ་དུས་དོ། ཡར་འགྲོ་ད་མཆོད་རྟེན། མཆོད་རྟེན་སྒང་ལ་མཆོད་རྟེན་རྩ་ཆེན་པོ། མཆོད་རྟེན་དཔེ་ཆེན་པོ་ཡོད་རེད་དེ། དེ་མཆོད་རྟེན། མཆོད་རྟེན་མཇལ་རོགས་གྱིས། དེ་བཅོམ་ལྡན་འདས་ཀྱི་མཆོད་རྟེན་རེད་ད། བཅོམ་ལྡན་འདས་རེད་མ་རེད། མཆོད་རྟེན་དཔེ་ཆེན་པོ་རེད་ཤག་ཡང་འདི་རེད་ཤག་ཨ། ད་དེ། དེ་དགོན་པ་ནང་ལོགས་འདི་རེད། ད་གཙོ་བོ་དགོན་པ་མཇལ་ཁ་དེ་འདི་ནང་ལོགས་ཡོད་རེད། ངས་སྟོན་དགོས་ར། དང་པོ་དེ་སྐོར་ར་ཞིག་འགྲོ་གོ། རྒྱ་གར་དུ་འདུག་ད་དེ་ལ་དགའ་བོ་དྲག་པོ་སླེབས་རྒྱུ་འགྲོ་འདུག་རྒྱ་གར་དུ་འདུག་ཡོད། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་བསྒྱུར། འདི་ནི་སངས་རྒྱས་བསྟན་པ་ཡིན། དེ། ཡག་པོ་ཞིག་བྱེད་རོགས་བྱེད་དེ། ལགས་སོ། འགྲོ་དུས་བདེ་མོ། མཆོད་རྟེན་དུ་ཡག་པོ་ཞིག་བྱེད་རོགས་བྱེད། ལགས་སོ། ད་དེ་ནས་ཡར་འགྲོ་དུས་དོ། དེ་ནས་ཡར་འགྲོ། མཆོད་རྟེན་སྐོར་ར་བརྒྱབ། དགོན་པ་སྐོར་ར་བརྒྱབ། ལགས་སོ། ཨ་ནི་དེ་ནས་མར་ལོག་འགྲོ་ཡ་ཡིན། དེ་སིང་ཐོང་དེ་ཁྱེད་ཚོ། དེ་ཨེ་འདྲ་ཡོད་ད། དགོན་པ་གི་བར་ལ་སིན། ཨེ་འདྲ་རེད། དེ། དེ་དགོན་པ། ཡག་པོ་ཞིག་བྱེད་རོགས་བྱེད་དེ། དགོན་པ་ཡག་པོ་བྱེད་རོགས་བྱེད་དེ་ནས་འགྲོ། མཆོད་རྟེན་འདི་ནང་མཇལ་ཡོད་རེད། མཇལ་ཡོད་རེད། སྒོ་ཕྱེ་གི་མ་རེད། དགོན་པ་ནང་ལོགས་མཇལ་བ་དང་པོ་དགོན་པ་སྐོར་ར་རྒྱག་རོགས། འདི་རྒྱལ་པོ་དེ་ཚོ་དགོན་པ་གི་སྲུང་སྐྱོབ་རེད་ལབ་མ་རེད། ཕྱོགས་བཞི་རྒྱལ་པོ། ཕྱོགས་བཞི་རྒྱལ་པོ་རེད། ཕྱོགས་བཞི་རྒྱལ་པོ། ཕྱོགས་བཞི་གི་རྒྱལ་པོ་ཡོད་རོ། ཁྱོད་ཚོ་མཐོང་ཡོད་ན་མེད་ན་གང་ཤེས། དེ་རྒྱལ་པོ་གཅིག་རྒྱལ་པོ་གཅིག་བསྡད་འདུག་ཨ། རྒྱལ་པོ་གཅིག་ཕྱོགས་འདི་ག་འདི་ངོ་ཅོ་རེད། ཤར་རེད། ཤར་མ་རེད། ནུབ་བྱང་། བྱང་། ཤར་ནུབ་བྱང་གང་། ད་ཕྱོགས་གཅིག་བསྡད་འདུག་ཨ། ད་ངས་ད་ལྟ་སྟོན་དགོས་ར། ད་དེ་ནས་ཕར་འགྲོ་ར། ཕྱོགས་གཞན་པ་དེ་ངས་སྟོན་དགོས། ཨ་ནི་ཕར། དེ་ལྟ་སྟེ། བྱང་རེད་དོ། དེ་བྱང་རེད་དོ། ད་དེ་ནས་ཕར་འགྲོ་ར། ཨ་ནི། མཆོད་རྟེན་དེ་ཚོ་བྱས་ར། ཨ་ནི། ཨ་ནི་ཕར་འགྲོ་ར། དེ། ད་ཆོག་དེ་པུ་ར་དགོན་པ་ག་ཅིག་དེ་རེད། དེ་སྒང་དེ་དགོན་པ་ག་ཅིག་ལས་ཁུངས་ཡིན་ས་རེད་ར། ཕ་གི་དེ་ལས་ཤག་རེད། ཨ་ལས། དེ་སྒང་དེ་ལས་ཤག་ཡིན་ས་རེད། གཟིམ་ཤག་འགྲོ། ད་བ་འདྲེ་འགྲོ་ཞིག་རེད་ཤག་ད་དེ། ཨ་ནི་བྱང་ག་ཅིག་དེ་སྲུང་སྐྱོབ་རྒྱལ་པོ་ཁོང་སོ། ད་དེ། འདི་ག་རེ། ཨ། ལྷོ། ལྷོ་གི་ཨ་ནི་སྲུང་སྐྱོབ་རྒྱལ་པོ་རེད་བ། ཕྱོགས་བཞི་རྒྱལ་པོ། ད་འོ་འདི་འདྲ་རེད་འདུག་དེ། ལག་པ་ལ་སྦྲུལ། ལག་པ་ལ་སྦྲུལ་ཞིག་འདུག་ལག་པ་དེ་ཚོ་མཆོད་རྟེན་ཞིག་ཨོ་ལག་པ་གཅིག་ལ་མཆོད་རྟེན་གྱི་འདུག་དེ་ན་སོ་ད་དེ་མར་འགྲོ་བསྡད་འདུག་དགོན་པ་གི་ཁོར་ཡུག་དེ་ཚོ་ག་འདྲས་འདུག་ཨ་ནི་ཁྱེད་རང་ཚོ་ང་ལ་ཀ་མེན་བྲིས་རོགས་བྱེད། ཁོར་ཡུག་དེ་ཚོ་དགོན་པ་ཆེ། དགོན་པ་དཔེ་འདི་ཡོད་ད། དགོན་པ་རྩ་ཆེན་པོ། དེ་ཨ་ནི་ཕྱོགས་བཞི་རྒྱལ་པོ་གི་གཅིག་ནུབ་ཕྱོགས་ལ་འདི་ནུབ་ར། ཤར། ཤར་ཕྱོགས་ལ་འདུག་ཨ་ནི་ཁོང་གི་ལག་པ་ལ་དེ་ནེའུ་ལི་ནེའུ་ལི་ཅིག་འཁྱེར་འདུག་ཨ་ནི་ལག་པ། ཤིང་གི་དུང་ཅིག་འཁྱེར་འདུག་དུག་ཤིང་གི་དུག་ཅིག་འཁྱེར་འདུག་ར། ཨ་ནི་འོ་དེ་འདྲ་རེད་འདུག་དེ། ནེའུ་ལི་དེ་ནེའུ་ལི་མཐོང་འདུག་དེ་ནེའུ་ལི། ནེའུ་ལི་གི་ཁ་ནས་ནོར་བུ་དང་། ནེའུ་ལི་གི་ཁ་ནང་ན་ནོར་བུ། ནོར་བུ་མ་ཐ་ནོར་བུ་ཉར་དེ་འདུག་དེ། འོ་དེ་འདྲ་རེད། ད་དེ་ནས་མར་འགྲོ་ར། ད་ཕྱོགས་གསུམ་ག་ཅིག་རྒྱལ་པོ་གི་སྲུང་སྐྱོབ་དེ་སྟོན་སོང་། ད་ཕྱོགས་བཞི་པ་དེ་ངས་སྟོན་དགོས་ར། ཕྱོགས་བཞི་པ་དེ་འདི་བ་ལ་ཡོད་རེད། སྟོན་སྟོན་ཆེ་བོ་དེ། ཨ་ནི་དགོན་པ་ཁོ་རང་གི་དགོན་པ་ཁོར་ཡུག་གང་ཟག་གི་སྲུང་སྐྱོབ་རྒྱལ་པོ། རྒྱལ་པོ་ག་རེ་ལབ་པས། སྟོན་དགོས་ར་དེ། ཕྱོགས་གསུམ་ཚར་སོང་། ད་ཕྱོགས་བཞི་པ་དེ་དེ། དེ་འདྲ་རེད་དེ། རྒྱལ་པོ། ལག་པ་ལ་སྒྲ་སྙན་ཅིག་འཁྱེར་འདུག་ར། ཨ་ནི་འདི་རེད་འདུག་དེ། ད་དགོན་པ་ནང་ལོགས་མཇལ་ཁ་ད་ཡོད་ས་མ་རེད་ཤོ། ད་འགྲོ་འདོད་དོ། ད་དགོན་པ་ནང་མཇལ་ཁ་ད་ཡོད་ན་མེད་ན་གང་ཤེས། ཕང་གོ་དང་པིང་ལྷུག་ད་དེ་ནས་ཡར་འགྲོ་དུས་དགོན་པ་མཇལ་ཁ་ཡོད་ས་མ་རེད། དེ་ད་ཡག་པོ་ཕྱིན་བྱེད་རོགས་བྱེད་ཁྱེད་རང་ཚོ། དགོན་པ་ནང་མཇལ་ཁ་འགྲོ་ཡ་མི་འདུག་དེ་དགོན་ལྗགས་རྒྱག་ཤག་དགོན་ལྗགས་རྒྱག་ཤག་ད་ཁྱེད་རང་ཚོ་ཡག་པོ་ཕྱིན་བྱེད་རོགས་བྱེད། སྨོན་ལམ་རྒྱག་རོགས་བྱེད་རོ། དེ། དེ། ཁྱེད་རང་ཚོ་དེ་ཡག་པོ་ཕྱིན་བྱེད་རོགས་བྱེད། དེ་སྨོན་ལམ་རྒྱག་རོགས་བྱེད། དགོན་པ་སྐྱབས་ཤིག་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཡང་ཅི་ནས་བདེ་པོ་ཐང་པོ་དང་ན་ཚ་མེད་པ་སྨོན་ལམ་ཡིན། གོང་ས་མཆོག་གི་དགུང་ལོ་ཁྲི་ལོ་དང་ཁྲི་ལོ་བརྟན་པ་དང་བོད་རང་བཙན་མྱུར་དང་མྱུར་ཐོབ་པའི་སྨོན་ལམ་ཡོད་ཞུ། སྐྱབས་ཤིག་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཡང་ཅི་ནས་སྐྱིད་པོ་ཡོང་ཤོག་སུ་སྐྱིད་ལ་སྡུག་པ་མེད་པ་ཡོང་ཤོག་དངུལ་ཕུལ་མ་རེད། གྲོད་མ་གི་གྲོད་ཁོག་ཡར་ཕུད་བྱས་འདུག་ཀུ་ཤུ་ལ། འོ་འདི་དེ་དཀར་ཤ་ཤ་ཁ་བཏགས་དེ་ཤ་ཤ། ད་འོ་དེ་འདྲ་རུ་འདུག་ལགས་སོ། ད་ཁྱེད་རང་ཚོ་དགོན་པ་ཡག་པོ་ཅིག་མཇལ་ཡོད་ཀྱི་རེད། ད་ངེད་ཀྱི་དགོན་པ་གི་ཁོར་ཡུག་གང་ས་ཨ་ནི་ཡག་པོ་བྱས་ནས་ང་རང་གིས་གང་ཐུབ་ཐུབ་བརྙན་ཐུང་བཟོ་ཡས་ཀྱི་ཐབས་ཤེས་བྱས་བརྙན་ཐུང་བཟོས་ཡོད། ཨ་ནི་ཁྱེད་རང་ཚོ་མཇལ་ཁ་ཡག་པོ་རག་ཡོད་རེད་བསམ་གྱི་འདུག་ར། ཨ་ནི་འོ་འདི་འདྲ་རེད། ལགས་སོ། ད་ངེད་ཀྱི་དགོན་པ་གི་དེ་གཅིག་ཨེ་རི་ཡ་དང་དེ་བཟོས་ར་ན་བཟོ་ར། ལགས་སོ། འོ་འདི་འདྲ་རེད། ཨ་ནི་མཆོད་རྟེན་ནི་ནང་ལོགས་མཆོད་རྟེན་སྒོ་བརྒྱབ་ཡོད་ཤག་ནང་ལོགས་མཇལ་ཁ་མི་འདུག་ར། མཇལ་ཁ་ཡོད་ར་ས་མ་རེད། སྒོ་བརྒྱབ་ཤག་ད། ད་འོ་དེ་འདྲ་རེད་དེ། མཆོད་རྟེན་དཔེ་རྩ་ཆེན་པོ་རེད་དེ། ཁྱེད་རང་ཚོ་མཇལ་རོགས་གྱིས། ལགས་སོ། ཨ་ནི་དེ་ནི་དེ་ཁྱི་བོ་དེ་མཆོད་རྟེན་བྱས་ཡོད་ས་རེད། ཕལ་ཆེར་ད་འོ་ཡང་སྒོ་ལྕགས་བརྒྱབ་པ་ན་ནི། མཆོད་རྟེན་མཇལ་ཁ་ཡོད་ས་རེད། དེ་མཆོད་རྟེན་མཇལ་ཡག་འདུག་ད་འོ་དེ་འདྲ་རེད། ད་དེ་དགོན་པ་འདི་འདྲ་ཅིག་རེད། ད་སླེབས་དགོས་ཤག་ལ། འདི་འདྲ་རེད་དེ། ད་མཆོད་རྟེན་ནང་ངས་མཇལ་ཁ་དེ་བཏང་ར། མཆོད་རྟེན་ནང་མཇལ་ཁ་བྱེད་རོགས་བྱེད། དེ། དེ་མཆོད་རྟེན་མཇལ་ཁ། ཁྱེད་རང་ཚོ་ཡག་པོ་ཅིག་མཇལ་རོགས་བྱེད་དེ། མཆོད་རྟེན་ཡག་པོ་བྱེད་རོགས་བྱེད། མ་ནང་ཁོང་དང་། དེ་མཆོད་རྟེན་ཡག་པོ་བྱེད་རོགས་བྱེད། བ་ཁོ་ར་ཆུ་དེ་ལ་ཆུ་ལས་དེ་ཤི། ཐུ་ཆུ་ད། དེ་མཆོད་རྟེན་ཡག་པོ་བྱེད་རོགས་བྱེད། འོ་དེ་འདྲ་རེད། ཚང་མ་ལོ། མཆོད་རྟེན་མཇལ་ཁ་ཞིག་ཡག་པོ་རག་སོང་། ད་ད་རེས་ཡག་པོ་བྱུང་སོང་། ཚང་མ་མཇལ་ཁ་ཡག་པོ་རག་སོང་། ལགས་སོ། སྐྱབས་རྗེ། སེམས་ཅན་ཐམས་ཅད་ནི་སྐྱེ་བར་ཤོག་ལགས་སོ། ད་མཆོད་རྟེན་མཇལ་ཁ་རག་སོང་། དེ་ཡག་པོ་དཔེ་བྱུང་སོང་། ད་རེས་ཡར་སླེབས་ནས་ཡོད། ཨ་ནི་གནམ་གཤིས་དེ་ཡག་ཤོས་སླེབས་དུས་ཙམ་པ་ཆར་པ་དེ་སིབ་སིབ་འགྲོ་རྒྱག་སོང་། ད་ད་ལྟ་དེ་ཆར་པ་ཆད་ཤག་ར། དཔེ་ཡག་པོ་བྱུང་སོང་། ལགས་སོ། ཨ་ནི་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད་ར་ཚང་མ་ལོ་ལ། ཨ་ནི་ང་རང་ངོས་ནས་བརྙན་ཐུང་གང་གཟབ་གཟབ་དང་གང་ཡག་ཡག་བཟོ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་ར། ཨ་ནི་ཁྱེད་རྣམ་པ་ཚོ་གིས་དེང་སང་ངེད་ཀྱི་བརྙན་ཐུང་ནང་ལ་དེ་ཅིག་ག་ལབ་དགོས་རེད། ད་བི་ཌི་ཡོ་ཀོ་ལི་ཊི་དེ་ཚོ་དེ་ཅིག་ག་འདྲས་འགྲོ་བཞིན་འདུག་འོ་དེ་ཅིག་ང་ལ་འགྲེལ་བཤད་ཞིག་རྒྱག་ཐུབ་ན་ཡག་པོ་འདུག་དེ་ཤིང་ཚར་ཏེ། ཤིང་ཚར་སོང་། དེ་གཟབ་གཟབ་མ་བྱས་ན། འོ་དེ་འདྲས་རེད་འདུག་ཨ་ནི་ཕ་གི་ལ་ཌེ་ལི་བི་ལོག་ཡིན་ན་ཌེ་ལི་བི་ལོག་བྱས། ད་ག་འདྲས་ཡིན་ན་ཨ་ནི་ངེད་ཀྱིས་བཟོ་གི་བཟོ་གི་བྱེད་འོ་ར། ཨ་ནི་ཁྱེད་རྣམ་པ་ཚོ་གིས་རྒྱབ་སྐྱོར་གང་མང་མང་ཞིག་གནང་རོགས་བྱེད་ར། ད་དེ་གང་ཐུབ་ཐུབ་བཟོ་གི་ཡིན་དེ། ད་དེ་गाँव का जो सीन མཐོང་གི་དེ་ཁྱེད་ཚོ་དེ། गाँव का जो सीन རེད་དེ། འོ་དེ། ཨེ་འདྲས་འགྲོ་ཡོད་རེད་དེ། गाँव का जो། འོ་འདི་འདྲས་རེད། དེ་མེ་ཏོག་དགོན་པ་ག་ཅིག་ཁོར་ཡུག་ལ་མེ་ཏོག་དང་མེ་ཏོག་མེ་ཏོག་དཔེ་སྙིང་རྗེ་མོ་རེད། དགོན་པ་ཁོར་ཡུག་ལ་མེ་ཏོག་འོ་དེ་འདྲའི་འགྲོ་ཞིག་རེད། ལགས་སོ། ཨ་ནི། ཨོ་ཁྱེད་རྣམ་པ་ཚོ་བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད་ཞུ་ཡི་ཡིན། ལགས་སོ། ད་ནི་བརྙན་ཐུང་ད་ག་རང་པ་དེ་ཡིན་རོ། རྗེས་མ་བརྙན་ཐུང་ལ་མཇལ་ཡོང་། ཨ་ནི་ཚང་མ་ལོ་ཨ་ནི་སྐུ་གཟུགས་ལ་ལྕགས་པོ་གནང་རོགས་བྱེད་རོགས། ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཡང་བྱས་ནས་བདེ་པོ་ཐང་པོ་ན་ཚ་མེད་པ་སྨོན་ལམ་ཡོད། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་དང་ཁྲི་ལོ་བརྟན་པ་དང་། བོད་རང་བཙན་མྱུར་དང་མྱུར་ཐོབ་པའི་སྨོན་ལམ་ཡོད་ཞུ་གི་ཡིན། ཚང་མ་ལོ་ལ་ཨ་ནི་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ག་འདི་མེ་ཏོག་ལོ་མ་མེ་ཏོག་སྙིང་རྗེ། ཨ་ལེ། ལོ་མ་དཀར་པོ། ལོ་མ་དཀར་པོ་མེ་ཏོག་མཐོང་གི་ཡོད་ཀྱི་རེད་དེ། ད། ལོ་མ་རེད་ད། ད་འདི་དཀར་པོ་ཞིག་འདུག་འོ་འདི་ལོ་མ་རེད། འོ་འདི་འདྲའི་འདྲ་བོ་ཞིག་རེད་དེ། འདི་སྨྱུག་མ་ག་ཅིག་རེད་ད། ག་འདྲའི་སྙིང་རྗེ་མོ་ད། འདི་ཡུ་ནིག་རེད། དོ། ཨོ་དེ་མེ་ཏོག་སི་པའི་ཌར་པི་ལན་ཊི་ད་དོ། མེ་ཏོག་དེ་སྙིང་རྗེ་མོ་དེ་འདྲ་ཡོད་ད་མེ་ཏོག་དེ། དེ་ལ་བོད་སྐད་དུ་ལ་ཧོ་ཏིང་། ཧོ་ཏིང་། ཧོ་ཏིང་མེ་ཏོག་ཧོ་ཏིང་། ཧོ་ཏིང་། ཨོ་དེ་འདྲའི་འདྲ་བོ་ཞིག་རེད་དེ། ད་འོ་དེ་འདྲ་རེད་ལགས་སོ། དེ་རིང་མེ་ཏོག་གསར་པ་ཞིག་འདུག་མེ་ཏོག་མེ་ཏོག་སྙིང་རྗེ་ལོས་འདུག་དེ། འགྲོ་ཅི། ལགས་སོ། ཨ་ནི་ཚང་མ་ལོ་ལ་སྐུ་གཟུགས་ལ་ལྕགས་པོ་བྱེད་རོགས་གྱིས། ད་ད་ནི་མར་འགྲོ། ཨ་ནི། དགོན་པ་ནང་ལོགས་ལ་སྐུ་ཞབས་བཞུགས་མི་འདུག་ར། ཨ་ནི་དགོན་པ་ནང་ལོགས་ལ་མཇལ་མི་འདུག་དགོན་ཆ་རྒྱག་ཞིག་འདུག་ད་དེ་བ་ལ་སྐུ་ཞབས་ཅིག་ཡོད་ན། ཨ་ནི་ཞལ་འདེབས་ཅིག་ཕུལ། ཨ་ནི་ཐོན་འགྲོ་ཡ་ཡིན་མ་རང་ཅག་ལགས་སོ། ཨ་ནི་ཚང་མ་ལོ་ལྕགས་པོ་བྱེད་རོགས་གྱིས། བརྙན་ཐུང་དང་ར་བ་དེ་ཡིན། སྤྲོ་པོ་ཡོད་ན་རྒྱབ་སྐྱོར་གང་མང་མང་བྱེད་རོགས་གྱིས། लाइसेंस चलेगा? अभी हमको रास्ते में पुलिस वाले ने पकड़ लिया। देखो, लाइसेंस पूछ रहा है, लाइसेंस दिखा दूं? हाँ, ऑनलाइन लाइसेंस दिखा दूं? हाँ, ऑनलाइन? हाँ, ऑनलाइन मोबाइल में है ना लाइसेंस, मोबाइल में। कैसे किया? सीटी मार के। सीटी मारा, कैसे रोका, कैसे रोका? रोकना, दोबारा रोकना, कैसे रोका? दोबारा करना। कैसे किया? ये देखो। और क्या बोला? और डंडा पकड़ के क्या बोला? ཤིང་ཏོག་ཐག་ཤ་དེ། लकड़ी गिरी, अभी गिरा है ना थोड़ी देर पहले। ये देखो। लग जाएगा। ལགས་སོ། སྟོན་འོང་ནི་ངས། ཨོ་འདི་པུ་ར་गांव area རེད། गांव། འདི་ད་མཐོང་གི་ཡོད་རེད་ངས་དེ། རི་སྒང་དུ་འདུག་ལྟ་དང་དཔེ་ཁྱིམ་བདག་པོ་ཡོད་རེད་ཡོ། དེ། ཊེག་འགྲོ་ས། ཊེག་འགྲོ་ཡ་གི་ས་ཆ་འདྲ་བོ་ཡོད་རེད་དེ་རིམ་པ། སྔོན་མ་སྔོན་མ་དེ་མ་བོད་པ་མང་པོ་འགྲོ་གི་རེད་ལ། ལས་བྱེད་དེ་ཚོ་ཡོད་ར་ཊེག་ཨ་ནི་གུང་སེང་ཉིན་མོ་དེ་འགྲོ་གི་རེད་ས། ཨ་ནི་འོ་དེ་འདྲའི་འདྲ་བོ་ཅིག་རེད། ཨ་ནི་ངེད་ཀྱི་ད་ལྟ་ཌེམ་ཅིག་སྐད་བཤད་མ་ཟད། ཌེམ་འདི་འདི་རི་པ་ར་དེ་ལ་ཡོད། འདི་རི་པ་ར་དེ་ཡོད། འོ་དེ་འདྲ་རེད། ལགས་སོ། ད་ད་ལྟ་དེ་སྐྱེ་དམན་ང་གཉིས་ད་ག་དེ་བསྡད་བྱས་ཡིན་པ། དེ་དེ། ཨ་ནི་ཤིང་ཏོག་འདྲ་བོ་ཅིག་ཟ། འདི་ཅིག་ཕར་ཐོན་འགྲོ་ཡ་ཡིན། དེ་ཁོར་ཡུག་ཏུ་མཐོང་དེ། དེ་ཁྱིམ་ཐོག་ཡོད་ད། ཨོ་ལགས་སོ། ཨ་ནི་ཚང་མ་ལོ། ད་དགོན་པ་མཇལ་ཚར་ཡིན་པ། ཨ་ནི་སྐྱེ་དམན་ང་གཉིས་ད་ད་ལྟ་དེ་ལ་ཁྱུག་ཙམ་ང་དེ་ལས་ཨ་ནི་ཇུས་འདྲ་བོ་ཞིག་བཏུང་། ཤིང་ཏོག་འདྲ་བོ་ཞིག་ཟ། ཨ་ནི་གནམ་གཤིས་སྐྱིད་པོ་འདུག་ཨ་ནི་དེ་ཅིག་དེ་ཨ་ནི་འདི་རྗེས་ལ་ཕར་ཐོན་འགྲོ་ཡ་ཡིན། ལགས་སོ། ཨ་ནི་ཚང་མ་ལོ་སྐུ་གཟུགས་ལ་ལྕགས་པོ་བྱེད་རོགས་གྱིས། ལགས་སོ། ཨ་ནི་ཚང་མ་ལོ།